ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། ཨ་ནི་དང་པོ་སྤྱི་ལོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་1། ཕྱི་ལོ་གསར་ཚེས་ཀྱི་ལོ་གསར་ལ་རྣམ་པ་ཚོ་ཚང་མ་ལ་ཨ་ནི་དམིགས་བསལ་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་དང་པོ་དེར་མ་ཕྱོགས་ཀྱི་བན་དྷ་དེ་བཤད། ཨ་ནི་རྣམ་ཐར་གྱི་ནང་ལོགས་ནས་རྩ་བའི་ས་བཅད་ཨ་ནི་ཁ་གི་གུ་གི་དེ་ཞུ་གི་ཡིན། ད་འདི་ལ་གཙོ་བོ་གོང་ལ་སྐུ་པར་ཅིག་ཕུལ་ཡོད། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་ཟེར་ཏེ། འདིའི་ད་ལྟ་ཞལ་བྱང་ནང་ལོགས་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ་ཁོང་རྣམ་པ་ཚོས་མཛད་པའི་འོ་དེ་བཀོད་ཡོད་རེད། དེ་ཡིན་དུས་ད་ཇོ་བོ་རྗེའི་རྣམ་ཐར་ག་རེ་ག་རེ་ཡོད་མེད་དེ་མཛད་པ་པོ་སུ་སུ་ཡིན་མིན་ག་རེ་ག་རེ་མཛད་ཡོད་མེད། དེ་ཚོའི་ནང་ལོགས་ལ་ག་རེ་ག་རེ་གསལ་ཡོད་མེད་ལ་སོགས་པ་འོ་ད་དང་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་རྣམ་ཐར་གྱི་ཕྱག་དེབ་སྐོར་དེ་རྒྱས་ངོ་སྤྲོད་ཞུ་བ་ཡིན། ད་དེ་ལ་ཐོག་མར་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་དམ་པའི་ཆོས་ཨ་ནི་ཐོས་པའི་ཡི་གེ་དོན་གཉེར་གདེངས་ཅན་རོལ་པའི་ཆུ་གཏེར་ནང་ལ་གསལ་བ་དེ་དབུ་འཛུགས་ཞུས་དེར་མ་ཞུ་བ་བྱས། ད་ཞུ་ཆེན་ཚུལ་ཁྲིམས་རིན་ཆེན་མཆོག་དེ་1697ལོ་ལ་སྐུ་འཁྲུངས་ནས་1774ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསན་ཡིག་འདི་ཁོང་གི་གསུང་འབུམ་པོད་ཁ་པ་དཔེ་རིང་གི་ཤོག་གྲངས་190ཐམ་པའི་རྒྱབ་ཤོག་ཡིག་ཕྲེང་བཞི་པ་ནས་མར། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ལ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་ལ་ཡང་ཨ་ནི་དམ་པའི་ཆོས་དང་ཆོས་མ་ཡིན་པའི་ཨ་ནི་རྣམ་པར་དབྱེ་མ་ནུས་པ་བྱས་དེ་འདྲས་ཀྱི་ད་ག་ཚོད་བློ་རིག་སྒྲིབ་པའི་ཨ་ནི་མུན་པས་སྦགས་པ་དེ་ཚོ་བསལ་བར་བྱེད་ཡག་གི་ཆེད་དུ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་བླ་མ་ཨ་ནི་བྱང་ཆུབ་འོད་དང་ཡེ་ཤེས་འོད་ལྟ་བུ་ལྷ་བླ་མ་ཁོང་གི་ཨ་ནི་ལྷག་བསམ་གྱི་མཐུ་དང་ཨ་ནི་སྦྱོར་བྱུང་གི་ཨ་ནི་འབད་པ་དང་བརྩོན་པ་ལ་བརྟེན་བྱས་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་མགོན་པོ་སྣང་བ་མཐའ་ཡས་ཀྱི་སྒྱུ་འཕྲུལ་དྲ་བའི་རོལ་གར་གསུངས་ཡོང་དུས་ང་ཚོ་ཡོངས་གྲགས་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཆགས་བསྡད་ཡོད་རེད། དེའི་སྤྲུལ་པ་དཔལ་མར་མེ་མཛད་ཡེ་ཤེས་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ཇོ་བོ་རྗེ་དཔལ་ལྡན་མར་མེ་མཛད་བྱས་གང་ལྟར་ཆོས་ཀྱི་སྒྲོན་མེ་ཆེན་པོ་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ནས་གདན་དྲངས་བྱས་བོད་ཁ་བ་ཅན་གྱི་ལྗོངས་ལ་ཡང་ཨ་ནི་བསྟན་པ་རིན་པོ་ཆེ་ཨ་ནི་དབྱར་གྱི་མཚོ་ཆེན་ནང་བཞིན་ཆེས་ཆེར་འཕེལ་བར་མཛད་པའི་ཆེད་དུ་ཨ་ནི་ཟབ་རྒྱས་ཀྱི་ཆོས་རྒྱ་ཆེན་པོ་བསྩལ་བ་དེ་ཚོའི་ནང་ལོགས་ནས་ཟབ་པ་ལས་ཀྱང་ཆེས་ཟབ་པ་ཨ་ནི་གསང་ཆོས་གང་ཚོ་ཡོངས་གྲགས་ང་ཚོ་བཀའ་གདམས་གླེགས་བམ། བཀའ་གདམས་སྤྲུལ་པའི་གླེགས་བམ་རིན་པོ་ཆེའི་སྐོར་ལ་ད་ལྟ་ཇོ་བོ་རྗེ་ལྷ་གཅིག་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་བསྟོད་པ་ཕུན་ཚོགས་བང་ག་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་བྱས། ད་དེ་ནང་བཞིན་གྱི་ད་ལྟ་ཇོ་བོའི་བསྟོད་པ་80པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་མཁན་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ད་ལྟ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་པོས་མཛད་པ་བསྟོད་པ་80པ་ཟེར་ཡ་དེ་རེད། ད་བསྟོད་པ་30པ་ཟེར་ཡ་དེ་ཇོ་བོ་འབྲོམ་སྟོན་གྱིས་མཛད་པ་དེ་བྱས། ནག་ཚོས་མཛད་པ་དེ་ལ་བསྟོད་པ་80པ་བྱས་རྗེས་གཞུང་ཚད་ཆ་ནས་མཚན་བཏགས་པ་རེད། དེ་ནང་བཞིན་ཇོ་བོ་རྗེ་ལྷ་གཅིག་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ད་ལྟ་བླ་མའི་ཡོན་ཏན་ཆོས་ཀྱི་འབྱུང་གནས་ཟེར་ཡ་དེ་བྱས། དེ་ནང་བཞིན་གྱི་ཇོ་བོས་ཨ་ནི་རྒྱལ་སྲིད་སྤངས་ནས་ཐར་པར་གཤེགས་པའི་ལོ་རྒྱུས་ཚིགས་བཅད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ། དེ་ནང་བཞིན་གྱི་ཇོ་བོ་གསེར་གླིང་ལ་ཕེབས་པའི་སྐབས་ལ་གི་རྣམ་ཐར་རེད། དེ་ནང་བཞིན་གྱི་གསེར་གླིང་པ་དང་མཇལ་བའི་ལོ་རྒྱུས་དེ་ཚང་མ་ལོག་གང་ལྟར་གསེར་གླིང་ལ་ཡང་ཨ་ནི་ཕྱག་ཕེབས་པའི་སྐབས་ལ་བླ་མ་དང་མཇལ་བའི་ཚུལ་ཡིན་བྱས། ད་དེའི་གང་ལྟར་ཐོག་བལྟས་པ་ཡིན་ན་དཔེ་ཆ་ཁག་གཉིས་པ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་ཡིན་གསུངས་བཞག་དེ་ཡིན་དུས་ད་གང་ལྟར་འདིའི་ནང་ལོགས་ནས་གཙོ་བོ་གསེར་གླིང་ལ་བྱོན་པའི་རྣམ་ཐར་དང་གསེར་གླིང་པ་དང་མཇལ་བའི་ལོ་རྒྱུས་གཉིས་དེ་གཅིག་ཡིན་པ་མ་གཏོགས་རྣམ་ཐར་ཐ་དད་པ་གཉིས་ཕལ་ཆེར་ཡིན་ས་མ་རེད། དེའི་ཐོག་ལ་ཡང་ད་ལྟ་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་འབྲོམ་སྟོན་གྱིས་མཛད་ཟེར་བ་ཟེར་ཅིག་གསུངས་ན་ཤ་ཡིན་པ་ཡིན་ན་མཆིམས་ཐམས་ཅད་མཁྱེན་པས་ཨ་ནི་ཇོ་བོ་རྗེ་ཉིད་ཀྱིས་མཛད་པ་བྱས་རྗེས་ཇོ་བོ་རྗེ་རང་ཉིད་ཀྱིས་མཛད་པའི་རང་རྣམ་ཡིན་པ་གསལ་ཡོད་གསལ་འདུག་དེ་ནང་བཞིན་གྱི་རྣམ་ཐར་དངོས་ནང་ལ་བྱས་པ་ཡིན་ནའི་རང་རྣམ་ཡིན་པ་གསལ་པོ་ཞིག་འདུག་དེ་ཡིན་དུས་དེ་ལ་ཡང་ང་ཚོས་དཔྱད་པ་བྱེད་དགོས་དང་དགོངས་པ་བཞེས་དགོས་གནས་རབ་ཅིག་དེ་ཡིན་འདུག་དེ་ནས་ད་གཅིག་འདི་ད་ལྟ་དེ་རེད། ཇོ་བོའི་རྣམ་ཐར་རྒྱས་པ་ད་ཅི་གོང་ལ་ཕྱོགས་བསྒྲིགས་ཟེར་དེ་ཚོ་ང་ཚོ་མཆིམས་ཐམས་ཅད་མཁྱེན་པས་མཛད་པ་འདི་རེད། ཨ་ནི་དེ་ནང་བཞིན་གྱི་ཇོ་བོའི་རྣམ་ཐར་ལམ་ཡིག་ཆོས་ཀྱི་འབྱུང་གནས་ཟེར་ཡ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ང་ཚོ་བཀའ་གདམས་པའི་གདན་ས་རྭ་སྒྲེང་དཔལ་གྱི་གཙུག་ལག་ཁང་ལ་ཡང་བརྩམས་གནང་བ་རེད། འོ་ད་དེ་གསལ་བ་ནང་བཞིན་བྱས་གང་ལྟར་གཙང་མཁན་ཆེན་འཇམ་དཔལ་ལྡན་རྒྱ་མཚོས་ཚུར་ཕྱོགས་བསྒྲིགས་གནང་བའི་ཇོ་བོ་རྗེའི་རྣམ་ཐར་ཁག་ལྔ་ཡོད་རེད། ད་ལྟ་ཚུར་ཕྱོགས་བསྒྲིགས་གནང་མཁན་གཙང་མཁན་ཆེན་མཚན་དངོས་དེ་ལ་ཡང་འཇམ་དཔལ་ལྡན་རྒྱ་མཚོ་ཞུ་གི་ཡོད་རེད། ཁོང་1610ལོ་ལ་སྐུ་འཁྲུངས་ནས་1684ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་ཕྱོགས་བསྒྲིགས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་ཁག་ལྔ་ཡོད་རེད། ཁག་ལྔ་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ། དེ་ཡི་ད་ལྟ་ཤཱཀྱའི་དགེ་སློང་འཇམ་དཔལ་ལྡན་རྒྱ་མཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཡོངས་གྲགས་ཀྱི་མཚན་ལ། གཙང་མཁན་ཆེན་ཁོ་རང་གིས་མཛད་པ་ཅིག་ཆགས་བསྡད་ཡོད་རེད། མཛད་པ་དེའི་ཨ་ནི་རྣམ་ཐར་གྱི་མཇུག་བྱང་ནང་ལོགས་ལ་ ད་རྣམ་ཐར་གྱི་མཇུག་བྱང་འདི་ད་ལྟ་འདིར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་34་གོང་ལ་སྐུ་པར་ཕུལ་བ་འདི་རེད། འོ་དེའི་ནང་གི་མཛད་བྱང་ནང་ལོགས་མཇུག་བྱང་འདི་ལ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ད་ཨ་ནི་ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཁོང་གི་རྣམ་པར་ཐར་པ་རྒྱས་པ་འདི་ཤཱཀྱའི་དགེ་སློང་འཇམ་དབྱངས་དཔལ་ལྡན་རྒྱ་མཚོས་ཨ་ནི་ཁོང་རང་ཉིད་ཀྱི་དད་པའི་གསལ་འདེབས་ཀྱི་ཆེད་དུ་ཨ་ནི་ཇོ་བོའི་རྣམ་ཐར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་དང་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པ། ད་འདི་ཚོ་ང་ཚོ་དེ་ཅིག་གོང་ལ་ཞུས་པའི་བསྟོད་པ་དུམ་ཚན་རིགས་བདུན་དུ་རེད། ཨ་ནི་ཇོ་བོ་རང་ཉིད་ཀྱིས་མཛད་པའི་ད་ལྟ་གསེར་གླིང་ལ་ཕེབས་པའི་སྐབས་ཀྱི་ལམ་ཡིག་རེད། དེ་ནང་བཞིན་གྱི་བཀའ་གདམས་ཕ་ཆོས་ནོར་བུའི་ཕྲེང་བ་དང་བཀའ་གདམས་བུ་ཆོས་ཨ་ནི་བསྔོ་བ་དང་ཁུ་ཞུ་ལན། དེ་ནང་བཞིན་གྱི་འབྲོམ་སྟོན་གྱི་གསུང་བཀའ་གདམས་ད་ལྟ་ལུང་ཆེན་མོ་དེ་ཚོའི་ནང་ལས་བྱུང་བའི་ཨ་ནི་གླེང་གཞིའི་ལོ་རྒྱུས་རེད། དེ་ནང་བཞིན་གྱི་ཇོ་བོ་ཡབ་སྲས་ཀྱི་རྣམ་ཐར་གྱི་རིགས་དེ་ཚོ་ཟུར་དུ་བཀོད་བྱས། ཨ་ནི་ཁོ་རང་རང་ཉིད་ཀྱི་རང་བཟོའི་ཚིག་ལས་མེད་པ་བྲིས་པ་ཡིན། དེ་ཡིན་དུས་ང་ཚོ་ཆོས་མཛད་གཞན་དག་ལ་ཡང་ཨ་ནི་ཕན་ཐོགས་པར་གྱུར་ཅིག་བྱས་བྱས་བསྔོ་སྨོན་མཛད་པ་ནང་བཞིན་རེད། འོ་ད་དེ་ལ་ཡང་གང་ལྟར་མདོར་བསྡུས་པ་ན་གཙང་མཁན་ཆེན་གྱིས་མཛད་པ་དེའི་ནང་ལོགས་ཀྱི་དཔེ་རིས་ལ་ཡང་ཤོག་གྲངས་214་བར་དུ་བཞུགས་པ། དེབ་གཟུགས་ཀྱི་ཤོག་གྲངས་1་ནས་315་བར་དུ་བཞུགས་པའི་རྣམ་ཐར་རྒྱས་པ་དེའི་རྣམ་ཐར་དང་པོ་དེ་རེད། ཁུངས་བཅོལ་ས་དང་ག་རེ་ག་རེ་བྲིས་ཡོད་མེད་སྐོར་དེ་བྱས། ད་དེ་ནས་རྣམ་ཐར་གཉིས་པ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཆོས་ཀྱི་འབྱུང་གནས་ཟེར་དེ་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1804་དང་5་གང་རུང་ཅིག་ལ་ཡང་སྐུ་འཁྲུངས་ནས་1864་ལོ་ལ་དགོངས་པ་རྫོགས་པ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཆོས་ཀྱི་འབྱུང་གནས་ཟེར་ཡ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་ཕེབས་པའི་སྐབས་ལ། ད་གསེར་གླིང་ཟེར་ཡ་དེ་དེང་སང་ང་ཚོ་ཨིན་ཌོ་ནེ་ཤི་ཡ་ལ་ཨ་ནི་བླ་མ་གསེར་གླིང་པ་མཇལ་ཁར་ཕེབས་ནས་ལོ་12་རིང་ལ་བཞུགས་པ་རེད་བ། བྱང་ཆུབ་སེམས་ཀྱི་གདམས་པ་ཞུ་ཡ་ཆེད་དུ། འོ་དེ་དུས་ད་གསེར་གླིང་ལ་ཕེབས་པའི་སྐབས་ཀྱི་རྣམ་ཐར་ད་ལམ་ཡིག་ཆུང་བ་གསང་སྐོར་མ་ཟེར་ཡ་དེ་རེད། དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ད་ལྟ་ནག་ཚོ་ལོ་ཙཱ་བ་ལ་གསུངས་པའི་སྐོར་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ཡང་རྣམ་ཐར་ཁོང་རང་གི་ད་ལྟ་མཛད་བྱང་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་ལབ་ཡིན་ན། ད་མཛད་བྱང་འདི་ད་འདི་རྣམ་ཐར་ཕྱོགས་བསྒྲིགས་འདི་རེད། འདིའི་ཤོག་གྲངས་440འི་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། བླ་མའི་རྣམ་ཐར་ད་རྒྱ་མཚོ་ལྟ་བུ་ལས་ཕྱོགས་གཅིག་ཙམ་ཡང་བརྗོད་པར་མི་ནུས་ཀྱང་། བླ་མ་རྣམས་ལ་དག་སྣང་སྤེལ་བའི་ཕྱིར། ཆུ་ཐིགས་ཙམ་དེ་འབྲོམ་གྱིས་བསྡེབས་པ་ཡིན། དེ་ལ་ནོངས་པར་གྱུར་ཅི་མཆིས་པ། ཇོ་བོ་ཡབ་སྲས་བརྒྱུད་པར་བཅས་པ་དང་། མངོན་ཤེས་མངའ་བའི་སྐྱེས་མཆོག་འཕགས་རྣམས་དང་། རྒྱུ་འབྲས་ཆོས་ལ་ཀུན་ནས་སོ་སོར་བཤགས། འདི་ལ་བརྟེན་པའི་དགེ་བའི་རྩ་བ་རྣམས། ཀུན་ཏུ་བླ་མ་ཐམས་ཅད་མཉེས་པ་དང་། དམ་ཚིག་གཙང་ཞིང་ས་བཅུ་བགྲོད་པ་དང་། འགྲོ་བའི་བླ་མར་བྱང་ཆུབ་བརྙེས་གྱུར་ཏེ། འགྲོ་བའི་སྡུག་བསྔལ་དྲུངས་ནས་འབྱིན་པར་ཤོག། བླ་མའི་རྣམ་པར་ཐར་པ་རིན་པོ་ཆེའི་ཚོགས་བསྟན་པ་དམ་པའི་ཆོས་ཀྱི་འབྱུང་གནས་ཞེས་བྱ་བ། རྭ་སྒྲེང་དཔལ་གྱི་ནགས་ཁྲོད་དུ་བོད་ཀྱི་ལོ་ཙཱ་བ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་སྦྱར་བ་ཡིན་ཞེས། འོ་ད་འདིར་མ་མཇུག་གི་བསྔོ་སྨོན་ནས་བྱས་པ་ཅིག་གསུངས་ཤག། དེ་ནས་མཛད་པ་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་ནི་མཛད་ས་དེ་བཀའ་གདམས་པའི་གདན་ས་རྭ་སྒྲེང་གི་ནགས་ཁྲོད་ལ་ཡང་མཛད་པ་ཡིན། འོ་དེ་གསལ་པོ་བྱས་འདུག། འབྲོམ་གྱིས་མཛད་པའི་རྣམ་ཐར་འདི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་306་ནས་440འི་བར་དུ་རྣམ་ཐར་བཞུགས་པ་འདི་རེད། ད་དེ་ནས་རྣམ་ཐར་གསུམ་པ་འདི་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ་ཨ་ནི་ལུང་བསྟན་པའི་ཚུལ་རགས་རིམ་ཡིན་ལ་ཟེར་འདི་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་འཁྲུངས་འདས་ལ་སོགས་པ་དེའི་གཅིག་པ་བྱས། འདིའི་ད་ལྟ་དེབ་གཟུགས་ཀྱི་ཤོག་གྲངས་441་ནས་487་བར་དུ་བཞུགས་པ་འདི་རེད། རྣམ་ཐར་འདིའི་མཇུག་གི་མཇུག་བྱང་ནང་ལ་བལྟས་པ་ཡིན་ན། ད་མཇུག་བྱང་འདིའི་ཤོག་གྲངས་487་གཞན་དག་ཕྱག་དེབ་དང་ཚང་མ་གཅིག་པ་རེད། དེའི་ནང་ལོགས་ལ་འདི་གསུངས་ཤག། དེ་ལྟར་ལུང་བསྟན་རྒྱ་མཚོ་ལྟ་བུ་ལས། རྣམ་དག་སེམས་ལ་ཡོན་ཏན་གང་ཤར་བ། རྣམ་པ་མདོར་བསྡུས་ཙམ་ཞིག་བཀོད་པ་འདི། བོད་ཀྱི་འབྲོམ་རྗེ་བདག་གིས་རྙེད་པ་ཡིན། འབྲོམ་སྟོན་རྒྱལ་བའི་འབྱུང་གནས་བདག་གིས་རྙེད་པ་ཡིན། འདི་ལ་སྒྲོ་སྐུར་དྲི་མ་ཅི་མཆིས་པ། དགེ་སྡིག་བླང་དོར་ལས་འབྲས་ཕྲ་མོ་དང་། བཟོད་པའི་རང་བཞིན་བླ་མ་དཀོན་མཆོག་ལ། བཟོད་པར་བཞེས་ཤིང་བརྩེ་བར་མཛད་དུ་གསོལ། བདག་ཀྱང་དེ་སྲིད་ཚེ་རབས་ཐམས་ཅད་དུ། བསམ་པ་བཟང་པོ་འདི་ཡིས་རྐྱེན་བྱས་ནས། འགྲོ་དྲུག་སྲིད་པའི་རྒྱ་མཚོ་ལས་སྒྲོལ་བའི། སྙན་པ་ལྟ་བུའི་ཆོས་རྒྱལ་ཐོབ་པར་ཤོག། བླ་མ་དང་ཡི་དམ་རྣམས་ཀྱིས་ཨ་ཏི་ཤ་བོད་དུ་བྱོན་པར་ལུང་བསྟན་པ་རྣམ་དག་ཤེལ་གྱི་མཆོད་རྟེན་ཞེས་བྱ་བ་ཀུན་བཟང་མཐུག་པོའི་ནགས་ཁྲོད་དུ་བཀོད་པ་སྟེ་ཡོངས་སུ་རྫོགས་པའོ། ལུང་བསྟན་རྫོགས་སོ་ཞེས་གསུངས་པ་འདི་རེད། དེ་ནས་རྣམ་ཐར་བཞི་པ་འདི་ཇོ་བོ་ཆེན་པོ་ལྷ་གཅིག་གི་རྣམ་པར་ཐར་པ་ཟེར་དེ་རེད། འདི་དེབ་གཟུགས་ཀྱི་ཤོག་གྲངས་488་ནས་663་བར་དུ་རྣམ་ཐར་འདི་འཁོད་ཤག། རྣམ་ཐར་འདིའི་མཇུག་ལ། ཡི་གེ་འདི་ཐམས་ཅད་དགེ་བའི་བཤེས་གཉེན་ཟུལ་པོ་བ་ཆེན་པོའི་ཕྱག་ཏུ་བྱུང་ནས་ཟེར་ན། རྣམ་ཐར་གྱི་ཇོ་བོ་ཆེན་པོ་ལྷ་གཅིག་གི་རྣམ་པར་ཐར་པ་རྣམ་ཐར་ཟེར་འདི་ཐོག་མར་སུ་ལ་བྱུང་བ་རེད་ཟེར་ལབ་པ་ནི། རྣམ་ཐར་འདིའི་ཡི་གེ་འདི་མ་ཡིག་འདི་ཨ་ནི་ཇོ་བོ་རྗེ་གི་ད་སློབ་མ་འདིར་མ་ཨ་ནི་དགེ་བཤེས་ཟུལ་པོ་བ་ཆེན་པོའི་ཕྱག་བྱུང་བ་རེད། ཁོང་གིས་ཕྱོགས་གཅིག་ཏུ་མཛད་པ་ལགས་པར་གདའ་གསུངས་ཟེར་གསལ་བ་གསལ་ཤག། འདི་གསལ་བ་བྱས་པ་ཡིན་ན། དེའི་མཛད་པ་པོ་དངོས་འདི་ཇོ་བོ་རང་ཉིད་ཀྱིས་མཛད་པའི་རང་རྣམ་ཡིན་དང་གཞན་དག་ལ་མཛད་པ་ཡིན་གསལ་པོ་གང་ཡང་མི་འདུག་ད་གང་ལྟར་དགེ་བའི་བཤེས་གཉེན་ཟུར་པའི་ཕྱག་ལ་འབྱོར་རེད་ཟེར་གྱི་མ་གཏོགས། དེ་ཡིན་དུས་འདི་ལ་ཡང་ང་ཚོ་དཔྱད་པ་བྱེད་དགོས་གཅིག་འདུག་ད་འདི་ནས་ད་ལྟ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་ད་ལྟ་ཆོས་ཀྱི་རྗེ་དཔལ་ལྡན་བླ་མ་དམ་པ་རྣམས་ལས་དམ་པའི་ཆོས་ཇི་ལྟར་ཐོས་ཚུལ་ལེགས་པར་བཤད་པ་ཟབ་རྒྱས་ཆོས་ཚུལ་གསལ་བའི་ཉིན་བྱེད་ཀྱི་ནང་ལོགས་ལ་བལྟས་པ་ཡིན་ན། ད་ལྟ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597་སྐུ་འཁྲུངས་ནས་1659་དང་60་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཟབ་རྒྱས་ཆོས་ཀུན་གསལ་བའི་ཉིན་བྱེད་ཟེར་གྱི་ཁུངས་དེ་འདི་རེད། ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་ཁ་པ་འཁྲུལ་པ་དཔེ་རིང་གི་ཤོག་གྲངས་43་གྱི་མདུན་ཤོག་ཡིག་ཕྲེང་བཞི་པ་ནས་མར་རྣམ་ཐར་དེ་དང་འབྲེལ་བ་ཡོད་པ་དེ་ལ། ཨ་ནི་ཇོ་བོའི་རྣམ་ཐར་རྒྱས་པ། ད་ལྟ་ལམ་ཡིག་ཆོས་ཀྱི་འབྱུང་གནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ། ཡང་དེ་ནས་ཇོ་བོའི་རྣམ་ཐར་ཆེན་མོ་དགེ་བཤེས་ཟུར་ཕུ་བས་བསྒྲིགས་པ་ཞེས་གསུངས་ཤག་དེ་ཡིན་དུས་དེ་སྒྲིག་པ་པོ་དེ་དགེ་བཤེས་ཟུར་ཕུ་བ་ཡིན་པ་དེ་གསལ་ཤག་དེ་ནས་རྗེ་གཞོན་ནུ་རྒྱལ་མཚན་མཆོག་གིས་མཛད་པའི་ད་ལྟ་བློ་ཆོས་རིགས་བཤད་ཀུན་བཏུས་ཀྱི་ལུང་ཡང་ཁོ་རང་ལས་ཐོས་པ་ཡིན་གསུངས་པ་བཤད་བྱས་པ་ཡིན་ན། རྣམ་ཐར་དེའི་མཛད་པ་པོ་དེ་ཨ་ནི་བྱ་དུལ་བ་འཛིན་པ་ཆེན་པོ་མིན་འགྲོ་བསམ་ས་ཅིག་ཕྱོགས་སྒྲིག་བྱེད་མཁན་དེ་དགེ་བཤེས་ཟུར་ཕུ་བ་ཡིན་པ་འདི་གསལ་འདུག་ད་དེ་ནས་རྣམ་ཐར་དེའི་ནང་ལོགས་ཁོ་རང་རྣམ་ཐར་ཁོ་རང་ལ་བལྟས་པ་ཡིན་ན། རྣམ་ཐར་དེ་ཡི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་662་ཀྱི་འོ་ད་རྣམ་ཐར་གྱི་དང་རང་ལ་ནང་ལོགས་ལ་ག་རེ་གསལ་འདུག་ཟེར་ལབ་པ་ཡིན་ན། ཨ་ནི་ལག་བཟོ་བའི་བུ་བཞིར་གྲགས་པ་ཟེར། ལག་བཟོ་བའི་བུ་བཞི་སུ་ཟེར་རེད་ལབ་ཡིན་ན། དགེ་བཤེས་བྱ་དུལ་བ་འཛིན་པ་གཅིག་བྱས། དེ་ནས་རོག་མཆིམས་ཕུ་བ་བྱས། ཨ་ནི་རྣམ་པར་བ་བྱས། ཨ་ནི་དགེ་བའི་བཤེས་གཉེན་ཞུ་ལྡན་པ། འདི་བཞི་ལ་ཡང་ཨ་ནི་ལག་བཟོ་བའི་བུ་བཞི་ཟེར་ཡོངས་སུ་གྲགས་རེད་དོ། ད་རྣམ་པར་བའི་དུས་ཡན་ཆད་ལ་ཡང་ང་ཚོ་ད་ལྟ་ཚ་བུ་བ་སྔ་ཕྱི་འཁྲུགས་པའི་འདུམ་ཆུར་བྱུང་ནས་སྐུ་མཚམས་ཧེ་ཐོག་བྱས་ནས་འདུམ་མཛད་འདུག་ཟེར། ཕུན་རྡོར་རྨ་ཆུ་བྱང་རྡོ་དང་མཇལ་བྱས། ཡིག་ཆུང་ནང་འདི་གསལ་ཤག་ཁ་ད་མདོར་བསྡུས་པ་ཡིན་ན། ལག་བཟོ་བའི་བུ་བཞི་འདི་རེད། དེ་ནང་བཞིན་གྱི་ཨ་ནི་རྒྱ་ར་སྟོན་རྗེས་ད་ལྟ་འདི་དགེ་བསྙེན་ཡིན་པ་ཡིན་ཙང་ཨ་ནི་བུ་བཞིའི་ནང་ལ་ཡང་མ་ཚུད་པ་རེད། འོ་ད་ག་ད་མ་ཚུད་པ་འདི་བརྩིས་པ་ཡིན་ན་ལྔ་ཡོད་པ་ཡིན་ཙང་ཁོང་ལྔ་པ་དེ་ཇོ་བོ་རྗེ་ལ་ཡང་གདམས་པ་ཞུས་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་གདམས་པ་ཞུས། གདམས་པ་ཞུས་ནས་ཇོ་བོས་མར་ཞལ་ནས་གསུངས་པའི་སྐབས་ལ་ཨ་ནི་ལག་བཟོ་གི་བུ་བཞི་དང་ཨ་ནི་རྒྱ་ར་སྟོན་རྗེས་དགེ་བསྙེན་ཁོ་ཚོ་སློབ་མ་ལྔ་པོ་དེ་སོ་སོ་སོས་མར་ཟིན་བྲིས་གནང་བ་རེད། ཟིན་བྲིས་གནང་པའི་སྐབས་ལ་ཨ་ནི་བྱ་དུལ་བ་འཛིན་པ་ད་ལྟ་ཟུར་ཕུ་བ་ཆེན་པོ་ལ་ཡང་ཨ་ནི་གདམས་པ་མར་ཟིན་བྲིས་བཀོད་པ་དེ་ལ་ལོ་རྒྱུས་ཉུང་ཉུང་ཞིག་མ་གཏོགས་བྱུང་ཡོད་མ་རེད། ཨ་ནི་མཆིམས་ཕུ་བས་མར་གདམས་པ་དེ་ལ་ཡང་ཟིན་བྲིས་བཀོད་པ་དེ་ལ་མང་པོ་བྱུང་བ་རེད། དེ་ནས་ལོ་རྒྱུས་ཉུང་ངུ་ཅིག་ལོ་རྒྱུས་འདི་ད་གདམས་པ་མང་པོ་བྱས་ལོ་རྒྱུས་ཉུང་ཉུང་མ་གཏོགས་བྲིས་མེད་པ་ཡིན་ཙང་ཨ་ནི་ལོ་རྒྱུས་ཉུང་ངུ་ཅིག་ལས་མི་འདུག་གསུངས་པའི་སྐབས་ལ་ཨ་ནི་ད་ལྟ་ལག་བཟོ་བའི་བུ་བཞིའི་ནང་ནས་རྣམ་པར་བས་ཨ་ནི་ལོ་རྒྱུས་འདི་གཏན་ནས་མ་བྲིས་པ་བྱས་གདམས་པ་གཅིག་པུ་བྲིས་ཡོད་ཟེར་བ། འགའ་ཤས་ཀྱིས་ལོ་རྒྱུས་རྒྱས་པོ་བྲིས། འགའ་ཤས་ཀྱིས་གདམས་པ་རྒྱས་པོ་བྲིས། འོ་དེ་ཡིན་པ་ཡིན་ཙང་རྣམ་པར་བ་ཟེར་ཡ་དེ་ལོ་རྒྱུས་གཏན་ནས་མ་བྲིས་པ་ཨ་ནི་གདམས་པ་གཅིག་པུ་བྲིས་ཤག་དེ་ནང་བཞིན་གྱི་ད་དགེ་བཤེས་ཞུ་ལྡན་པ་ཟེར་ཡ་དེ་གདམས་པ་དང་ལོ་རྒྱུས་གཉིས་ཀ་ལོ་ཧ་ཅང་གི་ཡག་པོ་ཞིབ་ཕྲ་རུ་བཀོད་ཡོད་ཟེར་བ། ནང་བཞིན་གྱི་ལྷག་པར་དུ་ལོ་རྒྱུས་ཁོ་ན་ལ་དམིགས་བསལ་གྱི་ཨ་ནི་ཞིབ་ཕྲ་མ་མཛད་རབ་སྟོན་མཛད་ཡོད་པ་ཡིན་ཙང་ཨ་ནི་ལོ་རྒྱུས་ནང་ལོགས་ནས་གཙོ་བོ་མདོ་སྡེ་ནས་ཨ་ནི་སངས་རྒྱས་ཀྱི་ཡུལ་འདི་ལ་ཡང་ཨ་ནི་གང་ཟག་འདི་འདྲ་ཅིག་ལ་ཡང་ཨ་ནི་ཆོས་འདི་འདྲ་ཅིག་གསུངས་པ་རེད་ཟེར་ཡ་གི་དེ་འདྲའི་གི་ད་བྱུང་རབས་ལོ་རྒྱུས་དེ་ཚོ་མར་ཞིབ་ཕྲ་ཅིག་བཀོད་ཡོད་པ་ཡིན་ཙང་ཨ་ནི་ལོ་རྒྱུས་འདི་གལ་ཆེན་པོ་རེད་ཞེས་མར་གསུངས་པའི་རྗེས་ལ་ཡང་ཨ་ནི་ལོ་རྒྱུས་རྒྱས་པ་བྲིས་ན། འདི་འདྲ་འདི་འདྲ་འདུག་གསུངས་པ་རེད། དེ་ནས་རྗེས་ལ་ཡང་ད་ལྟ་རྒྱ་ར་སྟོན་རྗེས་ལ་ཡང་ཨ་ནི་སྔགས་ཀྱི་གདམས་པ་ཨ་ནི་མ་ལུས་པ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་ད་ཕ་རོལ་ཕྱིན་པའི་གདམས་པ་ཨ་ནི་གཤའ་མ་དེ་ཚོ་མར་གནང་བ་རེད། ལོ་རྒྱུས་ད་གཞན་དག་ལ་མར་ཁ་འཕངས་པ་གཅིག་མ་གཏོགས་གཞན་དག་མི་འདུག་ཨ་ནི་ཡི་གེ་དེ་ཚོ་ཚང་མ་ལ་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དགེ་བཤེས་ཟུར་ཕུ་བ་ཆེན་པོའི་ཕྱག་ལ་མར་བྱུང་ནས་ད་བྱུང་སྟངས་དེ་རེད། ཁོ་རང་ཕྱོགས་སྒྲིག་མཛད་པའི་གནང་སྟངས་དེ་ཨ་ནི་ཕྱག་ལ་མར་བྱུང་རྗེས་ཁོང་གིས་ཕྱོགས་གཅིག་ལ་ཨ་ནི་མར་མཛད་པ་ལ་མཛད་པ་རེད་ཤག་ཨ་ནི་དེ་ཡས་ཨ་ནི་ཇོ་བོའི་བཀའ་བརྒྱུད་ཐམས་ཅད། ད་བཀའ་དང་བརྒྱུད་པ་དང་སོགས་པ་ཚང་མ་ལ་ཨ་ནི་རྒྱས་པར་གྱུར་ཅིག་ཅེས་གསལ་ཤག་གསལ་བ་ནང་ལ་བལྟས་པ་ཡིན་ན་ད་བྱ་དུལ་བ་འཛིན་པ་ཡང་མ་ཟུར་ཕུ་བ་ཆེན་པོས་ཨ་ནི་ཇོ་བོའི་ལོ་རྒྱུས་ཉུང་ཉུང་བསྡུས་བསྡུས་ཅིག་མཛད་པ། དེའི་ནང་བཞིན་གྱི་ཨ་ནི་མཆིམས་ཕུ་བས་ཀྱང་ད་ལྟ་ལོ་རྒྱུས་ཉུང་ཉུང་ཅིག་མཛད་པ་བྱས། དེ་ནང་བཞིན་གྱི་དགེ་བཤེས་ཞུ་ལྡན་པས་ཨ་ནི་ལོ་རྒྱུས་ལེགས་པ་དང་ཁྱད་པར་དུ་ལོ་རྒྱུས་ཁོ་ན་ལས་དམིགས་བསལ་གྱི་ད་ཞིབ་ཕྲ་མཛད་པ་དེ་ཚོ་ཚང་མ་ལ་མཐའ་མའི་ཨ་ནི་ཡིག་ཆ་དེ་ཚོ་དགེ་བཤེས་ཟུར་ཕུའམ་ཡང་ན་བྱ་དུལ་བ་འཛིན་པ་ཆེན་པོའི་ཕྱག་ལ་མར་བྱུང་། ཨ་ནི་ཁོང་གི་ཕྱོགས་གཅིག་ཏུ་ཕལ་ཆེར་མཛད་པ་འོ་དེ་ཡིན་ས་རེད། དེ་འདྲ་ཡིན་དུས་རྣམ་ཐར་དེའི་ཐོག་ལ་ཡང་ཨ་ནི་ཕྱིས་སུ་ང་ཚོ་མཁས་པ་རྣམ་པ་ཚོས་མཆན་གྱིས་མར་བཀོད་ནས་གསལ་བར་བྱས་པ་ཅིག་འདྲ་ཆགས་བསྡད་ཤག་ད་དེ་ནས་ད་ལྟ་མཆིམས་ཐམས་ཅད་མཁྱེན་པས་མཛད་པའི་ད་མཆིམས་ཐམས་ཅད་མཁྱེན་པ་མཆོག་དེ་1210་ལོ་ལ་སྐུ་འཁྲུངས་ནས་1285་ལོ་ལ་དགོངས་པ་རྫོགས་པ་རེད། མཆིམས་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་ཇོ་བོ་རིན་པོ་ཆེ་ད་ལྟ་དཔལ་ལྡན་ཨ་ཏི་ཤ་ཁོང་གི་རྣམ་ཐར་རྒྱས་པ་ཡོངས་གྲགས་ འདི་མཛད་ཡོད་རེད། དེའི་མཇུག་བྱང་ནང་བལྟས་པ་ཡིན་ན་མཇུག་བྱང་འདིའི་དེ་རེད། ད་ས་ཅིག་ང་གོང་ལ་ཞུས་ནང་བཞིན་རེད། ད་ལྟ་བཀའ་གདམས་ཕ་ཆོས། ད་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་1993ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨེ་ནི་228ཀྱི་ནང་ལོགས་ལ། ད་ལྟ་བྱང་ཆུབ་སེམས་དཔའ་བྱ་དུལ་བ་འཛིན་པ་ཆེན་པོའི་ཨ་ནི་ཇི་ལྟ་བ་བཞིན་ཡིན། དེའི་ནང་ལོགས་ལ་བླ་མ་རིན་པོ་ཆེའི་གསུང་གིས་མ་ད་ཁ་སོ་ལ་ཁ་རྒྱན་བྱས་ཨ་ནི་རྒྱན་སྤྲས་བྱས་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་རའི་ཨ་ནི་ཡོན་ཏན་གང་ད་ལྟ་གངས་ཅན་མཚོ་ནང་བཞིན་མཐའ་ཡས་པའི་ནང་ལོགས་ནས་ཨ་ནི་སོ་སོའི་དད་པའི་མྱུ་གུ་གསོ་ཡག་གི་ཆེད་དུ་ཆུ་ཐིགས་ཙམ་ཞིག་ཨ་ནི་ང་ཚོ་སྣར་ཐང་གི་ཆོས་སྡེ་ཆེན་པོ་ལས་ཕྱོགས་གཅིག་ལ་བསྡེབས་པ་ཡིན་ཞེས། འོ་མཆིམས་ཐམས་ཅད་མཁྱེན་པས་བཀོད་པ་འདིའི་མཇུག་བྱང་ནང་འདི་གསལ་ཤག་དེ་འདྲ་ཡིན་དུས་ཨ་ནི་གོང་ལ་ཡང་ད་ལྟ་ཇོ་བོ་ཆེན་པོ་ལྷ་རྗེ་གི་རྣམ་པར་ཐར་པ་འདི་མཛད་པ་པོ་བྱ་དུལ་བ་འཛིན་པ་ཆེན་པོ་ཨ་ནི་དགེ་བཤེས་ཟུར་པ་ཡིན་པ་ཕལ་ཆེར་གསལ་པོ་ཆགས་པ་འདྲ་པོ་གཅིག་དེ་རེད་ཤག་ད་ཡིན་པ་ཡིན་ནའི་གང་ལྟར་མཆན་གྱི་གསལ་བ་མཛད་མཁན་འདི་ད་ལྟ་བླ་མའི་གསུང་རིན་པོ་ཆེའི་རྒྱན་གྱིས་སྤྲས་ཟེར་ཡག་གི་བླ་མ་དེ་སུ་ཡིན་གསལ་པོ་བྱས་གསུངས་མི་འདུག་ཡིན་པ་ཡིན་ནའི་གང་ལྟར་མཆིམས་ཐམས་ཅད་མཁྱེན་པ་ཁོ་རང་གི་ད་ལྟ་བླ་མའི་གྲས་ཅིག་ཡིན་པ་འདི་ཕལ་ཆེར་གསལ་པོ་བྱས་གཅིག་དེ་རེད། དེ་ནས་མཆིམས་ཐམས་ཅད་མཁྱེན་པ་ཁོ་རང་གི་བླ་མའི་ནང་ནས་བླ་མ་གཙོ་ཆེ་བ་དེ་ཚོ་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་འདི་ད་ལྟ་བདུད་རྩི་གྲགས་དང་སེང་གེ་སྐྱབས། དེ་ནང་བཞིན་གྱི་བློ་ལྡན་མཉམ་མེད། ཨ་ནི་བཀྲ་ཤིས་སྒང་པ། མ་ཎི་ཧཱུྃ་པར། ཆོས་ཀྱི་བླ་མ་ལ་སོགས་པ། ཁོ་ཚོ་བླ་མའི་གཙོ་བོ་དེ་ཚོ་ཆགས་བསྡད་ཡོད་པ་ཙང་དེ་ཚོའི་ནང་ནས་བླ་མ་གཅིག་མིན་འགྲོ་བསམ་ས་རབ་གཅིག་དེ་རུ། ལྷག་པར་དུ་ད་ལྟ་མཚན་གྱི་ཟུར་དེ་ཚོར་བལྟས་པ་ཡིན་ན། ཆོས་ཀྱི་བླ་མ་མིན་འགྲོ་བསམ་པ་ཅིག་ད་གང་ལྟར་མཐའ་གཅིག་ཏུ་དེ་རེད་ཟེར་བྱས་ཞུ་བའི་སྤོབས་པ་རབ་གལ་གླེང་མི་འདུག་མ་གཏོགས་དེ་མིན་འགྲོ་བསམ་ས་རབ་དོགས་པ་ཆེ་ཡ་རབ་གཅིག་དེ་རེད། དེ་ནང་བཞིན་གྱི་ད་ལྟ་མཆིམས་ནམ་མཁའ་གྲགས་ཁོང་རང་གི་བླ་མ་གཅིག་གིས་ད་ལྟ་མཆན་གྱི་ཡིག་ཆུང་དེ་ཕལ་ཆེར་བཀོད་པ་མིན་འགྲོ་བསམ་ས་རབ་ཅིག་འདུག་ད་དུང་ང་ཚོ་ཞིབ་ཕྲ་མ་དཔྱད་པ་བྱེད་དགོས་ཡ་དང་དཔྱད་གཞི་ཡིག་ཆ་གཞན་དག་འཚོལ་དགོས་ཡ་ལ་སོགས་པ་འོ་ད་དེ་འདྲའི་གི་གནས་ཚུལ་ཁ་ཤས་ཡོང་གི་འདུག་ད་དེ་ནས་རྣམ་ཐར་ལྔ་པ་དེའི་ཇོ་བོའི་རྣམ་ཐར་ཁ་སྐོང་གི་ཟུར་དུ་གླེང་བ། ཨ་ནི་གསུང་རྩོམ་ཐོར་བུ་བ་ཟེར་ཡ་དེ་རེད། འདི་ཤོག་གྲངས་དེབ་གཟུགས་ཀྱི་ཤོག་གྲངས་664ནས་683པ་བཞུགས་པ་དེ་རེད། རྣམ་ཐར་དེའི་མཇུག་བྱང་བལྟས་པ་ཡིན་ན། ད་མཇུག་བྱང་འདི་དང་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་682ཀྱི་ནང་ལོགས་ཀྱི་ད་མཇུག་བྱང་ནང་ལོགས་ལ། མདོར་ན་མལ་གོ་ནོར་བུའི་ཕྲེང་བ་དངོས་ལ་ལེའུ་23དང་བཀའ་རྒྱ་མ། ལུང་བསྟན། དེ་ནས་རྡོ་རྗེ་གླུ་གསུམ་ལ་ལེའུ་26དང་། བུ་ཆོས་ལེའུ་22ལ་རྔོག་ཆོས་20། ཁུ་ཆོས་གཉིས་ཏེ་ལེའུ་48དོ། ཁ་སྐོང་ཐོར་བུའི་ལེའུ་འདི་དང་བཅས་པའི་ལེའུ་ཡོངས་ལ་བདུན་ཕྲག་བདུན་ཏེ་49པ་རྫོགས་སོ། ཀུན་མཁྱེན་ལེགས་པའི་ལམ་མཆོག་ལས། ལེགས་པའི་བློ་ཡིས་རབ་རྙེད་པ། རིན་ཆེན་གསེར་ལས་ལེགས་བརྐོས་ནས། དབེན་པའི་གནས་སུ་དབེན་པར་བཀོད། དེ་བཀོད་དགེ་བ་དཔག་མེད་དེ། དཀོན་མཆོག་གསུམ་གྱི་གདུང་འཛིན་པའི། འགྲོ་བའི་མིག་གཅིག་ཚོགས་གཉིས་དཔལ། དེ་ལྟར་ཕྱིན་ནས་ཀུན་མཁྱེན་ཤོག་བྱིན་རླབས་བླ་མའི་བཀྲ་ཤིས་ཤོག་དངོས་གྲུབ་ལྷ་ཡི་བཀྲ་ཤིས་ཤོག་སྲུང་སྐྱོབ་ཆོས་སྐྱོང་བཀྲ་ཤིས་ཤོག་ཅི་བསམ་འགྲུབ་པའི་བཀྲ་ཤིས་ཤོག་འདི་ཡིས་སྣོད་ལྡན་ཚིམ་གྱུར་ཅིག་ཟག་མེད་དགའ་བདེ་རྒྱས་གྱུར་ཅིག་ཅེས་མཇུག་གི་བསྔོ་སྨོན་ལ་འདི་གསལ་བཞག་འདི་གསལ་བ་དེ་ཚོའི་ནང་ནས་ད་གཙོ་བོ་བསྔོ་སྨོན་ར་ཅིག་མ་གཏོགས་མཛད་པ་པོའི་མཛད་བྱང་དམིགས་བསལ་གསལ་ཁ་རབ་ལ་དེ་འདྲ་གས་བཀོད་གནང་མི་འདུག་ཡིན་པ་ཡིན་ནའི་གོང་གི་ཚིགས་བཅད་འདིའི་ནང་ལ་ལེགས་པའི་བློ་ཡིས་རབ་རྙེད་པ་ཟེར་རྐང་པ་འདི་ལ་བལྟས་པ་ཡིན་ན་ཨ་ནི་མཛད་པ་པོའི་ད་ལྟ་མཚན་དེ་ཡང་ཨ་ནི་ལེགས་པ་ཟེར་ཅིག་མཚན་ཅན་ཅིག་ཡིན་པ་དེ་ཡང་རྔོག་ལེགས་པའི་ཤེས་རབ་ཀྱིས་མཛད་པ་མིན་འགྲོ་བསམ་ས་རུ་གཅིག་འདུག་ཇོ་བོའི་ད་སློབ་མའི་གྲས་ཡིན་པ་ཡིན་ན། ཁོང་ད་ལྟ་རྔོག་ལེགས་པ་ཟེར་དེ་ང་ཚོ་གསང་ཕུ་བ་རྔོག་ལེགས་པའི་ཤེས་རབ། ཁོང་ཞུ་རེད། ད་རྔོག་ལེགས་པའི་ཤེས་རབ་དེ་ང་ཚོ་ཡམ་འབྲོག་ད་ལྟ་རྡོ་ཐར་རྙིང་མ་རྡོ་རྗེ་གཞོན་ནུའི་སྲས་ལ་ཡང་སྐུ་འཁྲུངས། ཨ་ནི་ཕྱིས་སུ་ཁམས་ལ་མར་ཕེབས་རྗེས་ད་ལྟ་སི་ཚུན་ལ་སློབ་གཉེར་གནང་། དེ་ནས་དབུས་ལ་ཡང་ཕེབས་རྗེས་ད་ལྟ་ཆོས་གྲྭ་བཙུགས། ཨ་ནི་དབུས་ཀྱི་ད་ལྟ་བླ་བཙུན་དང་ལྷན་དུ་ཨ་ནི་མང་ཡུལ་སྐྱིད་གྲོང་ལ་ཡང་ཕེབས་རྗེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཐོག་མར་ཞལ་མཇལ་བ་རེད། དེ་ནས་ལོ་13ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་ལ་བསྟེན། ཨ་ནི་ལྷ་སར་ཕེབས་པའི་སྐབས་ལ་ཞབས་ཏོག་དང་གསུང་ཆོས་མང་པོ་ཞུས་གནང་ཡ། དེ་ནང་བཞིན་གྱི་ཇོ་བོའི་གསུང་གཞི་བཞག་བྱས་ནས་ཨ་ནི་ཆུ་གླང་ལོ་ལ་ཡང་ད་ལྟ་གསང་ཕུ་ནི་ཐོག་ཟེར་གྱི་དགོན་པ་འདིའི་ཕྱག་བཏབ་པ་རེད། དེ་ནང་བཞིན་གྱི་རྭ་སྒྲེང་ཕྱག་བཏབ་ནས་ལོ་13སོན་པའི་རྗེས་ལ་རེད། དེ་ནང་བཞིན་གྱི་དེ་ལ་ཡང་གྲྭ་པ་500འདུས་པ་ལ་སོགས་པ་ཧ་ད་དེ་ཚོའི་ཞིབ་ཕྲའི་རྣམ་ཐར་རྔོག་ལེགས་པའི་ཤེས་རབ་ཀྱི་རྣམ་ཐར་གཞན་དག་ལ་མཇལ་དགོས་ཀྱི་རེད། གང་ལྟར་བསྡུས་པའི་མདོ་ཚུལ་བལྟས་པ་ཡིན་ན་ཕལ་ཆེར་འདི་རྔོག་ལེགས་པའི་ཤེས་རབ་ཀྱིས་མཛད་པ་མིན་འགྲོ་བསམ་ཡ་ར་བ་ཅིག་དེ་རེད། ད་ཡིན་པ་ཡིན་ནའི་གང་ལྟར་རྣམ་ཐར་དེའི་མཇུག་བྱང་ནང་ལ་བལྟས་པ་ཡིན་ན་ད་མཇུག་བྱང་འདི་འདི་རེད། ད་ལྟ་ཤོག་གྲངས་འདི་668ཀྱི་ནང་ལོགས་ལ། ཀ་བ་ཤཱཀྱ་དབང་ཕྱུག་དང་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཁུ་རྔོག་གཉིས་ཏེ་དེ་རྣམས་ཀྱིས་མང་པོ་ཞིག་ཐོས་ཏེ་ཡོད་པར་གདའ་ཞེས་ཅིག་གསལ་བཞག་ཡང་རྣམ་ཐར་ད་ག་རང་གི་ནང་ལོགས་ཀྱི་ད་ཤོག་གྲངས་འདི་669 ཤོག་གྲངས་གཅིག་གི་རྗེས་འདི་ལ། ལན་གཅིག་རྔོག་དང་ལོ་ཙཱ་བ་ཞལ་འཛོམས་པའི་དུས་སུ་རྔོག་གིས་ལོ་ཙཱ་བ་ལ་ཁོ་བོ་ལ་ཞུ་རྒྱུ་ཞིག་མཆིས་ཞུས་པས། དགེ་བཤེས་པ་ལ་ཅི་འཚལ་བགྱིད་དགོས་གསུངས། ཞེས་གསལ་བ་ན་ཀ་བ་དང་ནག་ཚོ། ཁུ་རྔོག་དགེ་བཤེས་སྟོན་པ་བཅས་ཀྱི་རྣམ་ཐར་སྐོར་གསལ་བས། ཚོའི་རྣམ་ཐར་སྐོར་གསལ་ཡོད་པ་ཡིན་ཙང་མཛད་པ་པོ། བྱས་ཙང་འདི་མེད་འགྲོ་བསམ་པ་གཅིག་རེད། ཡང་ད་ག་རང་གི་ནང་ལོགས་ལ་ཤོག་གྲངས་འདི་673གྱི་ནང་ལོགས་ལ། དེ་ནས་ཇོ་བོས་ཕོ་མཆོད་མཛད་ཟིན་ཙམ་ན་ཁོང་གིས་ཀྱང་སླེབས་བྱུང་ས། ཇོ་བོའི་ཞལ་ནས་རྙེད་ལོ། ཚ་བ་སོད་ཅིག་གསུངས། ཁོའི་ཡིད་ལ་ཞལ་རྒྱ་ཡིན་ཙམ་ན། བང་ག་ལ་བ་རྣམས་བདེའམ་གསུངས། ཅེས་གསུངས་ཤིང་། ཡང་དེའི་གཞུག་གུ་དེ་ལ། དགེ་བསྙེན་ཆེན་པོས་དགེ་སློང་གཉིས་ཁྲིད་ནས་བྱུང་། ཁོའི་བསམ་པ་ལ་འདི་དག་བོད་ཀྱི་བཙུན་པ་མ་ཡིན་པར་འདུག་སྙམ་དུ་ཐེ་ཚོམ་ཟ་བཞིན་ཡོད་ཙ་ན་ཇོ་བོའི་ཞལ་ནས། ཁ་ཆེ་ན་ད་ལྟ་པཎྜི་ཏ་དུ་འདུག་གསུངས། ཅེས་གསལ་ཤག་འོ་ད་དོན་ཚན་ལ་བལྟས་པ་ཡིན་ན་རྣམ་ཐར་འདིའི་མཛད་པ་པོ་ཇོ་བོ་དང་སྐབས་དེ་དུས་ཨ་ནི་སྐུ་དུས་གཅིག་པ་ཡིན་པ་ཕལ་ཆེར་ཐེ་ཚོམ་མི་དགོས་པ་འདྲ་པོ་གཅིག་རེད། ཡིན་པ་ཡིན་ནའི་གང་ལྟར་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་པ་གཉིས་ལ་ད་ལྟ་བླ་མ་ཡབ་སྲས་གཉིས་བཅས་བཞུགས་ཡོད་རེད་པ། ད་ཁུ་སྟོན་བརྩོན་འགྲུས་གཡུ་འབྲུག་དང་རྔོག་ལེགས་པའི་ཤེས་རབ། དེ་ནང་བཞིན་གྱི་ཀ་བ་ཤཱཀྱའི་དབང་ཕྱུག་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། ཨ་ནི་རྒྱལ་གྱི་ཀ་བ། ཨ་ནི་གར་དགེ་བ། ཞང་སྣང་སྣང་ལ་སོགས་པ་ཁོ་རང་ཚོའི་མཚན་དངོས་སུ་གོང་གི་འདི་ནང་ལ་ཚུར་བཀའ་མོལ་གནང་བ་འདི་ནང་ལ་གསལ་ཡོད་རེད། དེ་ནས་ཇོ་བོ་རྗེ་དང་ལོ་ཆེན་རིན་ཆེན་བཟང་པོ་ཐོག་མར་མངའ་རིས་ལ་མཇལ་བའི་སྐབས་ཀྱི་རྣམ་ཐར་དེ་ཚོའི་ནང་བལྟས་པ་ཡིན་ན། མཛད་པ་པོ་ལོ་ཆེན་རིན་ཆེན་བཟང་པོ་ཕལ་ཆེར་མིན་པའི་བཟོ་ཞིག་ཡོད་རེད། དེ་ནང་བཞིན་གྱི་ད་ལྟ་མཛད་པ་པོ་རང་ཉིད་ཀྱིས་ཨ་ནི་ཁོ་བོ་ཟེར་བྱས་བཀོད་ཡོད་པ་ཡིན་ཙང་། ཨ་ནི་གོང་ལ་ཞུས་པ་དེའི་ད་ལྟ་མཚན་བཀོད་པ་དེ་ཚོ་མཁས་གྲུབ་དེ་ཚོས་ཕལ་ཆེར་མཛད་པ་ཅིག་མིན་འགྲོ་བསམ་ས་རུ་ཅིག་ད་དོགས་པ་སྐྱེ་ཡ་དེ་རེད། དེ་ནས་ཇོ་བོ་རང་གི་སྐུ་དུས་ཀྱི་མཁས་གྲུབ་ལོ་པཎ་སུས་མཛད་མ་མཛད་ལ་སོགས་པ་དེ་ཚོ་ད་ལྟ་ཞིབ་ཕྲ་ཞལ་གསལ་མེད་པ་ཡིན་ཙང་ང་ཚོ་དཔྱད་པ་བྱེད་དགོས་ཡ་དང་ཡང་ན་ལྐོག་གྱུར་འདྲ་བོ་ཅིག་གནས་སྟངས་ཅིག་དེ་རེད། འོ་དེ་འདྲ་བྱས་ནས་གང་ལྟར་གོང་ལ་ཞུས་པའི་ཇོ་བོའི་རྣམ་ཐར་ཁག་གི་ཁ་སྐོང་ལ་ཡང་ཨ་ནི་ད་ལྟ་བཀའ་གདམས་གླེགས་བམ་ནང་ལ་ནས་བྱུང་བ། དཔེར་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཨ་ནི་ཇོ་བོས་རྒྱལ་སྲིད་སྤངས་ནས་ཨ་ནི་ཐར་པར་ཇི་ལྟར་མཛད་པ་ཟེར་ཡ་དེ་རེད། དེའི་མཇུག་བྱང་ནང་ལ། མཇུག་བྱང་འདིའི་ད་ལྟ་འདི་རེད། ཤོག་གྲངས་འདི་ད་ལྟ་བཀའ་གདམས་ཕ་ཆོས་བུ་ཆོས་མཚུངས་མེད་རི་དཔེ་སྐྲུན་ཁང་ནས་93ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་27རེད། དེའི་ནང་ལོགས་ལ། ཨ་ནི་འདི་གསུངས་ཤག་དེ་ནས་རྗེ་བཙུན་སྙིང་རྗེ་ཆེན་པོ་འདིས་དཀའ་བ་བརྒྱ་ཕྲག་དུ་མས་འབད་པ་ཡིས་རྒྱལ་སྲིད་ཆེན་པོ་བསམ་གྱིས་མི་ཁྱབ་པ་མཆིལ་མའི་ཐལ་བ་བཞིན་དུ་རབ་སྤངས་ནས་རྣམ་གྲོལ་ཆེན་པོ་ཐར་པ་རབ་ཏུ་བརྙེས། དེ་ཡི་འགྲན་ཟླ་སུ་ཡང་མ་མཆིས་པའི་བསྟན་པའི་མངའ་བདག་དོན་ཀུན་རབ་བརྙེས་ལ། འབྲོམ་རྗེ་ཁོ་བོས་སྤྱི་བོས་རབ་བཏུད་ནས། འཁོར་བ་མ་སྟོངས་བར་དུ་བདག་ཕྱག་འཚལ། འདི་ལ་སྒྲོ་སྐུར་དྲི་མ་གང་མཆིས་པ། ཐུགས་རྗེ་ཆེན་པོ་ཁྱེད་ཀྱིས་བཟོད་པར་བཞེས། བླ་མེད་རྣམ་པར་ཐར་པ་རྒྱ་མཚོ་ལས། རྒྱལ་སྲིད་སྤངས་ནས་ཐར་པ་སྒྲུབ་པ་ཡི། ཡོན་ཏན་རང་རིག་ཙམ་ཞིག་གསུངས་པའོ། ཞེས་གསལ་ཤག་འོ་དེ་ཡིས་གསལ་བ་དེ་ཡིས་ད་ལྟ་དེབ་གཟུགས་ཤོག་གྲངས་1ནས་29འི་བར་ལ་བཞུགས་པ་དེ་བྱས། ད་དེ་ནས་བདུན་པ་འདི་ལ་ད་ལྟ་ཇོ་བོ་རྗེ་རང་ཉིད་ཀྱིས་མཛད་པ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྤྱི་ལོ་982ལོ་ལ་སྐུ་འཁྲུངས་ནས་1854ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་རང་ཉིད་ཀྱིས་མཛད་པའི་ཨ་ནི་ཇོ་བོ་ཟིལ་གནོན་ལ་མཆོད་པའི་རྣམ་ཐར་ཟེར་ནས་མི་འདུག་ཡང་ན་ཇོ་བོ་རྗེ་མཉམ་མེད་གསེར་གླིང་པ་ཆོས་ཀྱི་གྲགས་པ་དང་བཅས་པའི་རྣམ་ཐར་ཟེར་ཡ་འདི་ཇོ་བོ་རྗེ་རང་ཉིད་ཀྱིས་མཛད་པ་ཡིན་ཙང་རང་རྣམ་ཆགས་བསྡད་ཡོད་རེད། དེ་ཡང་ད་ལྟ་རང་རྣམ་འདིའི་རྣམ་ཐར་འདི་ཉིད་ཀྱི་ནང་ལོགས་ལ། རྣམ་ཐར་འདིའི་ཁུངས་འདི་འདི་རེད། ད་ལྟ་བཀའ་གདམས་ཕ་ཆོས་མཚུངས་མེད་རི་དཔེ་སྐྲུན་ཁང་ནས་93ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་23གྱི་ནང་ལོགས་ལ། རྗེ་བཙུན་བྱམས་པ་དང་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། དགེ་སློང་དི་པཾ་ཀ་ར་ཤྲཱི་ཛྙཱ་ན་བདག་གིས་ཟླ་བ་13གྱི་བར་དུ་རྫིང་གི་ནང་དུ་ཞུགས་ནས། ཙག་རྫིང་ཟེར་ཡ་དེ་གྲུ་གཟིངས་དེ་རེད། བླ་མ་གསེར་གླིང་པའི་དྲུང་དུ་ཕྱིན་ཕན། ཟླ་བ་5ཙམ་འདས་པའི་དུས་སུ་ལྷའི་བུ་དབང་ཕྱུག་ཆེན་པོས་ཁོ་བོའི་བྱང་ཆུབ་ཀྱི་སེམས་བར་དུ་བཅད་པའི་ཕྱིར་གསུངས་ཤག་འོ་ད་འདི་གསུངས་པ་ནང་བཞིན་བྱས་ཇོ་བོ་རྗེ་རང་ཉིད་ཀྱིས་མཛད་པ་གསལ་པོ་བྱས་འདུག་ག་ནང་བཞིན་གྱི་རྣམ་ཐར་གྱི་མཇུག་བྱང་ནང་ལ་བལྟས་པ་ཡིན་ན། མཇུག་བྱང་འདིའི་ད་ལྟ་ཤོག་གྲངས་43གྱི་ནང་ལ་འདུག་གཞན་དག་བཀའ་གདམས་ཕ་ཆོས་གཅིག་པ་བྱས། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་བྱ་དུལ་བ་འཛིན་པ་ཆེན་པོས་ཇི་ལྟ་བ་བཞིན་ལས་བླ་མའི་གསུང་རིན་པོ་ཆེ་རྒྱན་གྱིས་སྤྲས་ཏེ་ཇོ་བོ་ཆེན་པོ་ལྷ་གཅིག་གི་ཡོན་ཏན་གངས་ཆེན་མཚོ་ལྟར་མཐའ་ཡས་པ་ལས་དད་པའི་མྱུ་གུ་གསོ་བའི་ཕྱིར་ཆུ་ཐིགས་ཙམ་ཞིག་སྣ་ཚང་དུ་བསྡེབས་པའོ། མཁན་པོ་མཆིམས་ཐམས་ཅད་མཁྱེན་པས་མཛད་དོ་ཞེས་གསལ་བ་ནང་བཞིན། འོ་ད་རྣམ་ཐར་ཁག་གསུམ་དེ་ད་ལྟ་ང་ཚོས་ཁ་སྐོང་ཞུས་ནས་ཚུར་ཕྱོགས་སྒྲིག་ཞུས་ཡོད་རེད། ད་དེ་མ་ཡིན་པའི་ཇོ་བོའི་རྣམ་ཐར་ག་རེ་ཡོད་རེད་ཞུས་པ་ཡིན་ན། དགུ་པ་དེ་ལ་ལས་བྱེད་ཀུན་དགའ་རྒྱལ་མཚན་གྱིས། ད་ལྟ་ལས་བྱེད་ཀུན་དགའ་རྒྱལ་མཚན་དེ་1432ལོ་ལ་སྐུ་འཁྲུངས་ནས་1506ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེ། དེའི་ཤོག་གྲངས་52ནས་129འི་བར་དུ་གསལ་བའི་ཇོ་བོ་རྗེའི་རྣམ་ཐར་བྱས། དེ་ནས་10པ་དེ་ལ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504ལོ་ལ་སྐུ་འཁྲུངས་ནས་1564དང་ར་འབྲུག་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་སྙན་གྲགས་ཆེ་མཁས་པའི་དགའ་སྟོན་གྱི་ཤོག་གྲངས་655ནས་703བར་ལ་ཡང་གསལ་བའི་ཇོ་བོ་རྗེའི་ རྣམ་ཐར་བྱས། དེ་ནས་11པ་དེ་ལ་ཡང་ད་ལྟ་ཇོ་ནང་པ་རྗེ་བཙུན་ཀུན་དགའ་གྲོལ་མཆོག་ཁོང་1517ལོ་ལ་སྐུ་འཁྲུངས་ནས་1565ལོ་ལ་དགོངས་པ་རྫོགས་པ་རེད། ཇོ་ནང་ཀུན་དགའ་གྲོལ་མཆོག་གིས་མཛད་པའི་ཇོ་བོ་རྗེའི་རྣམ་ཐར་དོན་བསྡུ་ཟེར་གྱི་དཔེ་རིང་གི་ཤོག་གྲངས་22བྱས་པ་གཅིག་བྱས། དེ་ནས་12པ་དེ་ལ་ཡང་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོ། ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597ལོ་ལ་སྐུ་འཁྲུངས་ནས་1559 དང་60གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོའི་ཤོག་གྲངས་42ནས་87བར་དུ་གསལ་བའི་ཇོ་བོའི་རྣམ་ཐར་དེ་བྱས། དེ་ནས་13པ་དེ་ལ་ཡང་ད་ལྟ་ཕུན་ཚོགས་ཚེ་བརྟན་གྱིས་ཚུར་བསྒྲིགས་གནང་བའི་ད་ལྟ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་པར་ཐར་པ་ཕྱོགས་བསྡུས་དད་པའི་འཇུག་ངོགས་ཟེར་བྱས། ཕྱག་དེབ་ཅིག་ཕྱིས་སུ་ལྡེབས་རིས་དང་སྦྲགས་ནས་བཀོད་གནང་ཡོད་རེད། འོ་ད་དོན་ཚང་མ་ལ་ཁ་སྐོང་ཞུས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཁག་དེ་ཡི་ཟུར་དུ་ཕྱོགས་སྒྲིག་ཞིབ་ཕྲ་ཅིག་ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་ཨ་ནི་གསུང་འབུམ། གསུང་འབུམ་གྱི་དཀར་ཆག་ཨ་ནི་རྣམ་ཐར་གྱི་ཁ་སྐོང་ཚུལ་ལས་ཇོ་བོའི་རྣམ་ཐར་ཁག་དེ་ཡི་ཆ་ཚང་ཅིག་13དེ་ཡི་གོང་ལ་ངོ་སྤྲོད་ཞུས་དེ་ཡི་ཆ་ཚང་ཅིག་ཕྱོགས་སྒྲིག་ཞུས་ཡོད་རེད། དེ་འདྲ་ཡིན་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་པ་ཡིན་ན་གོང་ལ་ངོ་སྤྲོད་ཞུས་ཡོད་ཀྱི་རྣམ་ཐར་ཁག་ཨ་ནི་13ཡོད་པ་དེ་ཚོ་ལ་ཡང་ཨ་ནི་གཟིགས་རོགས་གནང་ཞུ་བ་གཅིག་དེ་ཡིན། འོ་ལགས་སོ། ཨ་ནི་དང་པོ་ངོ་སྤྲོད་ཞུ་ཡ་དེ་མཚམས་བཞག་གི་ཡིན། དེ་ཡན་ཆད་ད་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་སྐུ་ཚེའི་མཛད་པ་འཕྲིན་ལས་འདི་འདྲ་རྣམ་ཐར་ཨ་ནི་ག་འདྲ་ག་འདྲ་ཡོད་མེད། འོ་ད་དེ་ཚོའི་མཛད་པ་པོ་སུ་ཡིན་མིན། ཨ་ནི་རྒྱས་བསྡུས་ག་འདྲ་ག་འདྲ་ཡོད་མེད། འོ་ད་དེ་ཚོའི་སྐོར་དེ་གོང་ལ་དོགས་གཅོད་དང་བཅས་པ་ཅིག་ཞུས་པ། འོ་ད་དེ་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ། ཨ་ནི་དེའི་འཕྲོས་དེ་སང་ཉིན་ནས་མང་པོ་དོན་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།